ཐོག་མ་དེ་ལ་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ད་རིང་ང་ཞེ་དྲག་ཞུ་གི་མེད། མོ་རང་ངོ་སྤྲོད་མཚན་གཅིག་པུ་ཞུས་བྱས་དེ་དེ་འདྲའི་ཞུ་གི་ཡིན། མོ་རང་རང་གིས་ངོ་སྤྲོད་གནང་གི་ཡིན་སོང་། མོ་རང་གྲ་སྒྲིག་གནང་ཤག་ཚང་མ་ཕྱག་ཚ་པོ་ཞིག་བརྡབ་རོགས་གནང་། འཆི་མེད་ལྷ་མོ་ལགས། ཚང་མས་མཁྱེན་གྱི་ཡོད་རེད། མོ་རང་པར་ཊི་ནར་དེ་འགྱུར་མེད་ལགས། Hello། ཕྱི་ལོ་གསར་ཚེས་ལ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་གཞོན་ནུ་ཚོགས་གཙོ་ལགས་དང་རྒྱུན་ལས་རྣམ་པ་ལ་ད་རེས་སྡིངས་ཆ་འདིའི་སྟེང་ལ་གོ་སྐབས་བཟང་པོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་མི་མང་ཆེ་གིས་ཡང་བསམ་སྲིད་པ་རེད། ང་ནམ་རྒྱུན་ནས་གཞས་བཏང་གི་ཡོད་མ་རེད། ད་རེས་མོ་སྡིངས་ཆ་སྟེང་ལ་གང་བྱས་ཡིན་ན་འགྲོ་བསམ་སྲིད་པ་རེད། ཨ་ནི་ཁྱོད་རང་ཚོ་བསམ་ཆོག་རེད། ང་རང་གཞས་གཞས་མ་གཅིག་སྟབས་མ་རེད་ར། ཡིན་ནའི་ད་ང་རང་དབང་པོ་སྐྱོན་ཅན་ཆགས་པ་ནས་ར། ཨ་ནི་གཞོན་ནུ་ཚོགས་གཙོ་ལགས་ཀྱིས་ང་རང་ལ་རེ་བ་ཞུ་བ་ནང་བཞིན། ཨ་ནི་མི་མང་པོ་ཅིག་ལ་ར་མིག་དཔེ་བཟང་པོ་ཅིག་སྤེལ་ཆེད་དུ་ཁྱེད་རང་གིས་གཞས་གཉིས་ཤིག་བཏང་ཐུབ་ན་འགྲིག་ས་རེད་གསུངས་ཟེར་ར། ངས་མི་མང་པོ་ཅིག་ལ་ར་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ན་ད་ངས་ཡིན་ད་ཡིན་ཞུས་ཡིན་ར། འོ་དེ་བཞིན་ད་རིང་སྡིངས་ཆ་སྟེང་ལ་ང་སླེབས་པ་ཡིན། ལགས་སོ། ཨ་ནི་ད་ངས་གཞས་མ་བཏང་ནས་ང་ངོ་སྤྲོད་ཐུང་ཐུང་ཅིག་ཞུས་ཆོག་ཅིག་ད་མང་ཆེ་གིས་ད་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ངའི་མིང་ལ་འཆི་མེད་ལྷ་མོ་ཡིན། ང་རང་སྐྱེས་ས་འདི་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་གཞིས་ཆགས་བྱས། ཨ་ནི་2012ལ་ང་ཨ་རི་ལ་སླེབས་པ་ཡིན་ར། ཨ་ནི་2012ནས་ཕྱིན་15དང་མགྲོན་ཁང་ལ་ལས་ཀ་བྱས་ཡིན། ཨ་ནི་2016ལ་ང་གློ་བུར་དུ་མགོ་སྡུག་ཅག་ན་བྱས། ཨ་ནི་ང་ཀླད་པ་ནང་ལ་ཆུ་གང་བྱས། ང་རྦད་དྲན་པ་འཐོར་བྱས་སྨན་ཁང་ལ་ཁྲིད་དུས། ཨ་ནི་ཀླད་པ་ལ་ཆུ་གང་འདུག་ལབ་བྱས་ང་གཤག་བཅོས་ཐེངས་མ་གསུམ་བཏང་དགོས་ཐུག་ཟེར་ར། ཨ་ནི་གཤག་བཅོས་ཐེངས་མ་གསུམ་ནས་ཐེངས་མ་གཉིས་པ་ནས་ང་རང་མིག་གཉིས་ཆ་མ་མཐོང་བ་ཆགས་བྱས། མིག་གཉིས་ཆ་མ་མཐོང་བ་མ་ཚད་ང་རང་ཡང་དྲན་པ་དཔེ་སྐྱོ་བོ་ཆགས་ཟེར་ར། ཨ་ནི་དུས་ཡུན་འདིའི་རིང་ལ་ར་ང་ལོ་གསུམ་སྨན་ཁང་ལ་ལྷག་སོང་། སྨན་ཁང་ལ་ལྷག་བྱས། ཨ་ནི་བོད་པ་མང་པོ་ཅིག་གིས་ང་ལ་ར་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཟེར་ར། ཨ་ནི་ང་རང་ངོ་ཤེས་པ་ཁ་ཤས་ཅིག་ར་ང་རང་ན་འདི་འདྲའི་དཀའ་ངལ་འཕྲད་དུས་ར་རྒྱང་རིང་ཕྱིན་ཟེར་ར། ཡིན་ནའི་ཁྱད་པར་མི་འདུག་ར། ཨ་ནི་ངོ་དཀོན་མཆོག་གི་བཀའ་དྲིན་ལ་ར་ང་རང་ལ་ར་དངོས་གནས་སོ་སོ་བརྩེ་བ་སྤྲད་མཁན་དངོས་གནས་ཡག་པོ་ཅིག་རག་ཟེར་ར། ཨ་ནི་གྲོགས་པོ་གྲོགས་མོ་གསར་པ་ཡང་མང་པོ་ཅིག་ཐུག་ཟེར་ར། འདིའི་གོ་སྐབས་བཟུང་བྱས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཁྱེད་རང་ཚོ་གི་བཀའ་དྲིན་འདི་ནམ་ཡང་བརྗེད་མེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཞུ་ཡ་ལབ་ན་ང་དང་ང་འདྲ་བོ་དབང་པོ་སྐྱོན་ཅན་མང་པོ་ཅིག་ཡོད་ཀྱི་རེད། བོད་པ་སྤྱི་ཚོགས་ནང་ལ། ཨ་ནི་ཚང་མ་ལ་ག་ལབ་ན་ང་ཚོ་དབང་པོ་སྐྱོན་ཅན་རེད་བསམ་བྱས་ར། མ་ཤོམ་བསྡད་དགོས་ཡ་འདྲ་བོ་དང་། ཨ་ནི་ཅིག་མི་དཀྱིལ་ལ་དོན་མ་ནུས་ཡ་འདྲ་བོ་དང་། ཨ་ནི་བྱེད་དགོས་རེད་བསམ་གྱི་འདུག་ར། ང་ཚོ་ག་ལབ་ན་སོ་སོ་ལ་ར་འཇོན་ཐང་གང་འདྲ་བོ་ཡོད་ན་ར། མི་དཀྱིལ་ལ་སྟོན་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་འདྲ་བོ་ཡིན་ན་ཞུ་ཞུ་ད་མེད་རེད། ཡིན་ནའི་ད་སོ་སོ་འཇོན་ཚད་དཔག་ཚད་ད་མདུན་ལ་སྡིངས་ཆ་ལ་ག་དུས་རག་ནི་ར་ཅིག་དོན་ཡ་ཐབས་ཤེས་འདྲ་བོ་ད་འདི་བྱེད་ཀྱི། ཨ་ནི་མཐའ་མ་དེ་ལ་ངེད་ཀྱི་བོད་པ་ཚང་མ་ལ་ར། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚང་མ་ལ་ར་ངས་ལག་གཉིས་ཐལ་མོ་སྦྱར་ནས་ར་གང་ཞུ་ཡ་ལབ་ན། ང་ཚོ་ཚང་མ་བོད་པ་བཙན་བྱོལ་ལ་ཉུང་ཉུང་ཅིག་མ་གཞི་ཡོད་མ་རེད་ར། སྐུ་མཁྱེན་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད་ཞུ་ཡ་ར། ང་ཚོ་ར་འཐབ་རྩོད་འདི་ར་ཤུགས་རྒྱག་དགོས་འདུག་ར། ང་ཚོ་དགྲ་འདི་མ་ནོར་བ་བྱེད་ཞུ་ཡ་ར། ང་ཚོ་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་བ་ནང་བཞིན། ཨ་ནི་ང་ཚོ་བོད་དོན་ཐོག་ལ་ར་ལས་འགུལ་སུས་ཀྱིས་སྤེལ་བ་བྱས་ན་ར་འདི་ལ་མཉམ་ཞུགས་གནང་རོགས་བྱེད་ཞུ་ཡ་ར། མཉམ་ཞུགས་གནང་མ་ཐུབ་པ་བྱས་ནས་ར་སོ་སོ་ད་དཔལ་འབྱོར་གྱི་ཡང་མཐུན་འགྱུར་རོགས་རམ་གནང་ཐུབ་ན་ཁོང་ཚོ་ལ་ཐུགས་ཕན་གསོས་ཀྱི་ར། ལས་འགུལ་སྤེལ་མཁན་དེ་ཚོ་ལ། འོ་འདི་ཞུ་ཡ་ཡིན། ད་སྐད་ཆ་མང་པོ་མེད་པའི་ཐོག་ནས་ད་ངའི་གཞས་འདི། ངའི་གཞས་དང་པོ་འདི་བརྩེ་བའི་ཨ་མ་ཡིན། ང་རང་གཞས་འདི་བདམས་དགོས་ཡ་འདི་རྒྱུ་མཚན་ག་ལབ་ན། ད་ཨ་མ་ལབ་ཡ་འདི་ང་ཚོ་འཛམ་གླིང་འདི་ན་བཀའ་དྲིན་ཆེ་ཤོས་ཅིག་རེད་ར། ང་རང་ལོ་8་ཙམ་འདི་ཕྱིན་སོང་ར། མིག་མ་མཐོང་བ་བྱས་ནས། ང་རང་ཨ་མ་འདི་ར་ཐེངས་མ་གཉིས་རྒྱ་གར་ལ་འགྲོ་ཡ་གི་གོ་སྐབས་རག་སོང་ར། ཨ་ནི་ང་རང་གཟུགས་པོ་འདི་མ་གི་ལ་ཡོད་མ་ཤེས་ར། ང་ཨ་མ་མིག་ལ་མཐོང་ཡ་ཡོད་མ་རེད་ང་། ཨ་ནི་འདི་སོང་ཙང་ར་ང་དང་ང་འདྲ་བོ་ར་དབང་པོ་སྐྱོན་ཅན་དཔེ་མང་པོ་ར། ཨ་ནི་ཚང་མ་ལ་ར་ད་ལྟ་ཕ་མ་ཡོད་དུས་ར་ཕ་མ་ལ་ར་དངོས་གནས་བྱམས་སྐྱོང་གནང་རོགས་བྱེད་ཞུ་ཡ་ར། མ་ལབ་ཡ་འདི་བཀའ་དྲིན་ཆེ་ཤོས་རེད་ར། ང་ཚོ་མ་འདི་མེད་ན་མེད་ཐབས་ཅིག་རེད། ད་མང་པོ་མེད་ཐོག་ནས་ད་ངའི་ཨ་མ་གི་གཞས་འདི་འབུལ་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་།